གྲོགས་པོ་གྲོགས་མོ་ཚང་མ་ལ་སྔ་དྲོ་བདེ་ལེགས། དེ་རིང་དེ་ཀོ་ལི་གལ་གྱི་དགོན་ཁང་ལ་དེ་ཁྲུས་མཆོད་ཞིག་བཏང་ག་སླེབས་ཡིན། གཟའ་ཉི་མ་རེད་བ། ཨ་ནི་ད་རྒྱུན་རིང་པོ་ཞིག་ཡང་ཁྲུས་མཆོད་བཏང་ས་སླེབས་རག་མ་སོང་། གཙོ་བོ་སོ་སོ་ད་སོ་སོ་སྒེར་གྱི་ལས་དོན་རེད། ཨ་ནི་ག་རེ་ཐོག་ནས་ཡིན་ན་ཡང་ཅིག་ཁྲུས་མཆོད་ཞིག་བཏང་ག་སླེབས་ཡིན། ཀོ་ལི་གལ་དགོན་ཁང་གི་ཁོར་ཡུག་ག་འདྲ་ཡོད་མེད་གཟིགས་རོགས་བྱེད་དང་རེད་བ། དེ་དར་ལྕོག་བཏང་ཟིན་དེ་དཔེ་སྐྱིད་ཉག་གོ་བཟོས་ད། ཞོགས་ཀས་སྔ་པོ་བྱས། གནམ་གཤིས་ཁུ་སིམ་མེར་བྱས་དེ་དཔེ་སྐྱིད་པོ་འདུག་ཕོ་བྲང་གི་ཁོར་ཡུག་དེ་རེད། ད་ད་ལྟ་དེ་ང་ནང་ལོགས་ལ་ཁྲུས་མཆོད་བཏང་བཞིན་པ་རེད་ཤག་ནང་ལོགས་ལ་ཁྲུས་མཆོད་བཏང་ཡོད་དོ། ད་ལྟ་དེ་རྫོགས་ཆེན་གྱི་ཀོམ་པི་ལེག་སི་གསར་པ་དེ་ངས་ཁ་སང་ངེད་ཀྱི་བརྙན་ཐུང་ནང་ལ་ཡོད། ད་ཚང་མ་གྲ་སྒྲིག་བྱས། ཨ་ནི་ཁ་སང་དེ་ད་ཚོང་ཁང་གཡར་མཁན་ཡོད་ན། ཁང་གླ་སྤྲད་ཡར་ལ་སོ། ཨ་ནི་ད་ལྟ་སྐད་ཆ་གོ་ཡ་ལ་དེ་ཁང་པ་ཚང་མ་མི་གིས་ཟིན་ཚར་ལབ་འདུག་ད་མགྱོགས་པོ་ཚོང་སྟོན་འགོ་བཙུགས་ཀྱི་ཡོད་ཀྱི་རེད། ད་དེ་ཀོམ་པི་ལེག་སི་དེ་འགོ་བཙུགས་ན་ནི་ཅ་ལག་ཉོ་ས། ད་དེ་གཡས་གཡོན་ཕོ་བྲང་སླེབས་མཁན་དང་དགོན་པ་སླེབས་མཁན་དང་དེ་སྟོན་པ་སྐུ་མཇལ་མཁན་དང་བྱས་ནས་ར། ཨ་ནི་མི་མང་པོ་འཛོམས་ས་གི་ས་ཆ་ཆགས་ས་རེད། ད་ལ་ཊི་བེ་ཊན་རེ་སི་ཊོ་རེན་ཊི་ལ་ཤ། འོན་ཏེ་དེ་ནི་ཟ་ཁང་དེ་ཁ་སང་ཉིན་ལ་འགོ་བཙུགས་ས་རེད། ཨེ་འདྲ་བྱས་བ་ལ་ཚོང་ཁང་འགྲོ་འདུག་རྫོགས་ཆེན་དགོན་པ་རེད། ཕོ་བྲང་གི་གསུང་ཆོས་ར་བ་དེ་ལ་སླེབས་ཡོད། ཁ་སང་ཉིན་ལ་ངས་བརྙན་ཐུང་ནང་ལ་བཏོན་ཡོད་རོ། བ་ལ་བྱེ་མ་དང་དེ་རྡོ་རོགས་དང་དེ་འདྲ་སྤུངས་བཞག་འདུག་དེ་འདྲ་ལས་ཀ་བྱེད་བཞིན་པ་ཡིན་ས་རེད། ནང་ལོགས་ཀྱི་གནས་སྟངས་ཨེ་འདྲ་སླེབས་ཤག་ཨེ་འདྲ་འདུག་ཨོ་ད་དཔེ་སྙིང་རྗེ་མོ་ཡག་པོ་ཞེ་པོ་ཞིག་འདུག་དེ་གསུང་ཆོས་ར་བ་དེ་ད་སྡིངས་ཆ་དེ་ཨ་ནི་དེ་ཞིག་གཡས་གཡོན་ནས་བྱང་ལོག་རེད། ཕར་ཚུར་སྒོ་རྒྱག་ཡག་རྒྱུ་བཟོས་བྱས་ཡོད་དོ། སྡིངས་ཆ་དེ་ཡར་ལྟ་ན་ཨེ་འདྲ་འདུག་དེ་བ་ནི་མི་མང་བསྡད་ས་ནས་ལྟ་ན་ར། ད་སེ་མི་ཨོ་པན་འགྲོ་ལ་ན་ཆ་འགྲིག་ས་རེད། ཕྱེད་ཀ་ཞིག་སྒོ་ཕྱེ་ཤག་ར། ཕྱེད་ཀ་ཞིག་སྒོ་རྒྱག་རྒྱུ་འགྲོ་བཟོས་རེད་ཤག་སྡིངས་ཆ་དེ་ཆེ་རུ་ད་རྒྱ་ཆེ་རུ་ད་ཚང་མ་བཏང་ཤག་འདི་ཟུར་ངེས་ལ་སོ་བྱང་ཅིག་ཡོད་ར། ཝོལ་དེ་ཕྱེད་ཀ་བར་དུ་གར་དོ། ཕྱེད་ཀ་ནས་ཡར་སྟོང་པར་དོ། འདི་ནང་བཞིན་སྒང་ཐོག་ལ་ཡང་གཅིག་པ་རེད་ཤག་སྒང་ཐོག་དེ་གང་ཟག་བྱང་མ་ག་ར་བྱས་སྒང་སྟོང་པ་དོ་ཡོད་ལོག་ལེ་ས་འགྲོ། འདི་ནང་བཞིན་ཟུར་དེ་ཡང་འདྲ་རེད་ཤག་ཟུར་དེ་སྒང་ལ་ཏིས་སྟོང་པ་དོ། ཨེ་འདྲས་རེད་ཤག་ད་ད་ལྟ་ཕོ་བྲང་གི་གསུང་ཆོས་ར་བ་གི་གནས་སྟངས་དེ། ད་དེ་རིང་མཁས་དབང་ཟམ་གདོང་རིན་པོ་ཆེ། སློབ་དཔོན་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ལ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་སྤྱི་ཟླ་11་ཏ་རིག་5། ཨ་ནི་ཟམ་གདོང་རིན་པོ་ཆེ་ལགས་ཀྱི་སྐྱེས་སྐར་འཁྲུངས་སྐར་ཆགས་ཀྱི་ཡོད་རེད་བ། འདི་ནང་བཞིན་རྒྱ་གར་གྱི་གུ་རུ་ནཱ་ནག་གི་འཁྲུངས་སྐར་བར་ཐ་ཌེ་རེད་ཤག་འདི་ནང་བཞིན་དེ་རིང་ཚེས་པ་15་བྱས། གཟའ་ལྷག་པ་བྱས། དུས་ཚོད་བཟང་པོ་ཡག་པོ་ཞེ་པོ་ཅིག་འཁེལ་ཤག་ད་ངས་དེ་རིང་ཟམ་གདོང་རིན་པོ་ཆེ་ལགས་ཀྱི་སྔོན་མ་ངེད་ཀྱི་བརྙན་ཐུང་དང་པོ་དང་པོ་ནང་ལ་ཡོད། སྔོན་མ་ད་ལྟ་ཊི་སི་ཝི། ཨ་པར་ཊི་སི་ཝི་ལ་གླིང་ག་ལ་བཀའ་སློབ་གནང་རྒྱུ་གི་བརྙན་ཐུང་ཅིག་ངེད་ཀྱི་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ལ་ཡར་བཅུག་ཡོད། དེ་རིང་ངེད་ཀྱི་ད་ཟམ་གདོང་རིན་པོ་ཆེ་ལ་ང་རང་འདྲ་བོ་ཆ་བཞག་ན་ད་ངས་ཞེ་པོ་ད་ཤེས་ཀྱི་མ་རེད། ད་ཡིན་ན་ཡང་ང་རང་སློབ་གྲྭ་འགྲོ་བའི་སྐབས་སུ་ཟམ་གདོང་རིན་པོ་ཆེ་ལགས་ནི་ཝཱ་ར་ཎ་སི་མཐོ་སློབ་ཀྱི་ཨ་ནི་སློབ་སྤྱི་རེད། འདི་ནང་བཞིན་ཨ་ནི་སྤྱི་འཐུས་ནང་ལ་ཕྱག་ལས་གནང་ཡ། འདི་ནང་བཞིན་བཀའ་བློན་ཁྲི་པ་གནང་ཡ། ད་ང་རང་ངོས་ནས་དགེ་རྒན་བླ་མ་ཨེ་འདྲས་ད་བོད་པ་སྤྱི་ཚོགས་ནང་ལ་ར་མི་སྣ་སྙན་གྲགས་ཚ་བོ་ད་རྗེས་སུ་ཡི་རང་བསྔགས་བརྗོད་བྱེད་མཁན་མི་སྣ་ཞིག་བརྩི་གི་ཡོད། ཨེ་འདྲས་ཡིན་དུས་ངས་ཟླ་ཉིན་གྱི་ཟམ་གདོང་རིན་པོ་ཆེ་ལགས་ཀྱི་འཁྲུངས་སྐར་ལ་བརྙན་ཐུང་ཅིག་བཅུག་ཡིན། དེ་རིང་ཡང་ངས་བརྙན་ཐུང་ད་ངས་ག་རེ་ག་ལ་བཟོས་ཡིན་ལབ་ན། སྔོན་མ་ང་རང་ད་ལྟ་ཀའུན་སི་ལར་གྱི་ལས་ཀ་བྱེད་པའི་སྐབས་སུ་ལ་ང་ཚོ་ཀའུན་སི་ལར་གྱི་ཟབ་སྦྱོང་ཅིག་ལ་ཟམ་གདོང་རིན་པོ་ཆེ་ལགས་ཀྱི་མི་ཚེ་དོན་དང་ལྡན་པ་ལབ་ནས་ཅིག་བཀའ་སློབ་ལབ་ན་རེད། བརྗོད་གཞི་ཅིག་ག་ལ་ནི་ཟབ་ཁྲིད་གནང་རེད། འདི་སྤྱིར་བཏང་ངེད་ཀྱི་ང་རང་སྔོན་མ་བོད་ཁྱིམ་ལས་ཀ་བྱེད་པའི་སྐབས་སུ་ལ་ངེད་ཀྱི་དགེ་རྒན་གྱི་གཏམ་བཤད་ལས་བྱེད་རེད། འདི་སྐབས་སུ་ལ་བཤད་མྱོང་། ད་ངས་དེ་རིང་ནི་བརྙན་ཐུང་ནང་ལོགས་ལ་ནི་ཟམ་གདོང་རིན་པོ་ཆེ་ལགས་ཀྱི་མི་ཚེ་གི་ལོ་རྒྱུས་མཛད་རྣམ་མདོར་བསྡུས་ཅིག་བཤད། མཉམ་དུ་ལ་ད་ནི་མི་ཚེ་དོན་དང་ལྡན་པ་ལབ་ནས་སྐོར་ལ་སྐད་ཆ་བཤད་དགོས་བསམ་སོང་། འོ་དགོང་དག་རང་དྲ་རྒྱ་ནང་ལྟ་ཡིན། གཙོ་བོ་ད་ངེད་ཀྱི་ཟམ་གདོང་རིན་པོ་ཆེ་ལགས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མ་མཁྱེན་པ་ད་ཡོད་ཀྱི་མ་རེད། ད་ཡིན་ན་ཡང་ལོ་གཞོན་གཞོན་ཚོ་ར་ཟམ་གདོང་རིན་པོ་ཆེ་ལ་ལོ་རྒྱུས་འདྲ་མང་པོ་ཧ་གོ་གི་ཡོད་ན་མེད་ན་བསམ་སོང་། དེ་ནས་ངེད་ཀྱི་ག་རེ་མདོར་བསྡུས་ཅིག་ལ་བཤད་དགོས། ཟམ་གདོང་རིན་པོ་ཆེ་ལགས་འཁྲུངས་ས་བོད། ཨ་ནི་དེ་རིང་གི་ཏ་རིག་5། ཨ་ནི་སྤྱི་ལོ་1939་བོད་ཀྱི་ཁམས་ས་ཆ་ལ་འཁྲུངས་ཤག་ ཨ་ནི་དེ་ནང་བཞིན་སྤྱི་ལོ་1959ལ་ཨ་ནི་བོད་ནས་རྒྱ་གར་ལ་བཙན་བྱོལ་ལ་ཕེབས་ཤག་རིན་པོ་ཆེ་ལགས་ཀྱི་ཤེས་ཡོན་དེ་ནི་དང་པོ་ཉིད་ལ་སྤྱི་ལོ་1951ནས་59བར་ལ་རབ་འབྱམས་པ། Degree in Buddhist Philosophy, Buddhist Philosophy ལྟ་གྲུབ་ནང་ལོགས་ལ་ནི་རབ་འབྱམས་པ་གི་ལག་འཁྱེར་བཞེས་ཤག་འདི་འབྲས་སྤུངས་མོ་ན་སི་ཊི་ལྷ་ས་ནས་རེད་ཤག་བོད་ལ། འདི་བྱས་ན་སྤྱི་ལོ་1959ནས་68བར་དུ་ལ་དགེ་བཤེས་ལྷ་རམས་པ་ཌིག་རི། Equivalent to Doctorate ལ་ནི་དེང་སང་གི་PhDགི་ཌིག་རི་ནང་བཞིན་དགེ་བཤེས་ལྷ་རམས་པ་ལ་ནི་འདི་ཡ་ནི་འབྲས་སྤུངས་མོ་ན་སི་ཊི་ཨིན་ཨིན་ཌི་ཡ་ནས་ཡ་ནི་དགེ་བཤེས་ལྷ་རམས་པ་གི་གཟེངས་རྟགས་བཞེས་ཤག་སྤྱི་ལོ་1968ནས་70བར་དུ་ལ་སྔགས་རམས་པ་ལ་ནི་སྔགས་ལ་རབ་འབྱམས་པ་རེད་བ། འདི་ཡ་ནི་ལག་འཁྱེར་དེ་བཞེས་ས་དེ་ཡ་ནི་རྒྱུད་སྟོད་ཏན་ཏྲིག་མོ་ན་སི་ཊི་རི་ཌལ་ཧོ་སི་ཧི་མ་ཅལ་པྲ་དེཤ་ནས་ནི་སྔགས་རམས་པའི་ལག་འཁྱེར་དེ་བཞེས་ཤག་ད་ཕྱག་ལས་དམིགས་བསལ་སློབ་གྲྭ་ཁག་ནང་ལ་ཕྱག་ལས་གནང་ཡ་དེ་ནི་སྤྱི་ལོ་1961ནས་63བར་དུ་ལ་དགེ་རྒན་དང་ཨ་ནི་ཆོས་དགེ་ལ་ནི་ར། Central School for Tibetans ཤིམ་ལ་ལ་ནི་61ནས་63བར་དུ་གནང་ཤག 64ལ་ད་ལྟ་ལས་ཀ་ཕྱག་ལས་མུ་རང་འཇགས་དར་ཇི་ལིང་ཝེསྟ་བེང་གལ་ལ་གནང་ཤག་དེ་རྗེས་ལ་65ནས་70བར་དུ་ལ་Principal CST ཌལ་ཧོ་སི་ཧི་མ་ཅལ་པྲ་དེཤ་ལ་65ནས་70བར་དུ་ལ་སློབ་སྤྱི་གི་ཕྱག་ལས་གནང་ཤག 71ནས་2001བར་དུ་ལ་Principal བྱས། Director, Central Institute of Higher Tibetan Studies, Sarnath, Varanasi, Uttar Pradesh ལ་ནི་སློབ་སྤྱི་ཡང་ན་ངེས་སྟོན་པ་གི་ཕྱག་ལས་ལོ་རྒྱུན་རིང་པོ་ཞེ་པོ་ཞིག་གནང་ཤག་དེ་རྗེས་ལ་ནི་ད་པོ་ལི་ཊི་ཀལ་ཆབ་སྲིད་ནང་ལོགས་ལ་ལ་ན་རེ་ལས་འགན་ག་རེ་གནང་འདུག་ལབ་ན། Chairman, Assembly of Tibetan People's Deputies ལ་ནི་མཉམ་སྤྱི་འཐུས་ལ་འོ་འདི་ལ་ཁོ་ར་སྤྱི་ལོ་1991ནས་2001བར་དུ་ལ་ལོ་10རིང་ག་གནང་ཤག་དེ་ནང་བཞིན་བཀའ་བློན་ཁྲི་པ་སྐབས་གཉིས། 2001ནས་2011བར་དུ་གནང་ཤག་ད་དེང་སང་གི་སྲིད་སྐྱོང་ལ་དེ་རེད་བ། སྔོན་མ་བཀའ་བློན་ཁྲི་པ་ལ་གོ་རེད་བ། འདི་2001ནས་2011བར་དུ་ལ་བཀའ་བློན་ཁྲི་པ་དང་པོ་དེ་མི་མང་གི་འོས་ཤོག་འོས་བསྡུ་བྱེད་རྒྱུ་གི་བཀའ་བློན་ཁྲི་པ་དང་པོ་དེ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་ལགས་ཆགས་ཀྱི་ཡོད་རེད་བ། འདི་91ནས་2001བར་དུ་ལ་ད་ལྟའི་བོད་མི་མང་སྤྱི་འཐུས་ཡོད་རེད་བ། དེ་གི་ཚོགས་གཙོ་སྐབས་གཉིས་གནང་འདུག་བ། ད་དེ་མོ་ཟེར་ཤག་ད་དེ་མ་ཡིན་པ་གཞན་པ་མང་པོ་འདུག་མཛད་རྣམ་སྙིང་བསྡུས་མདོར་བསྡུས་དེ་ཚར་ཚར་བྱས། ང་རང་འདྲ་བོ་བྱས་ཤིག་ན་དེ་སྔོན་མ་དེ་ཕལ་ཆེར་ང་ལ་དེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ང་ཚོ་སློབ་སྟོན་པ་ཚོ་ལ་གཏམ་བཤད་བཀའ་སློབ་གནང་ཡ་དེ་ཕལ་ཆེར་སྤྱི་ལོ་2013དེ་བ་14དེ་བ་རེད་བསམ་གྱི་འདུག་ང་རང་ལ་དཔེ་ཕན་པོ་བྱུང་སོང་། བརྗོད་གཞི་དེ་ཁོ་རང་Happy and Meaningful Life ལབ་ནས། Happy Life དང་Meaningful Life ལབ་ཡ་གཉིས་གཅིག་པ་མ་རེད་ལབ་ཤག་ར། ཏིས་ཁྱད་པར་ཡོད་རེད་ལབ་ཤག་ར། Happy Life ཡོད་པ་ཙམ་ཁོ་རང་གི་Meaningful Life རེད་ལབ་ན་དེ་ཁྱབ་ཀྱི་མ་རེད་ལབ་ཤག་ར། ད་Happy Life མི་ཚེ་སྐྱིད་པོ་བྱུང་ཡ་ལ་ར། ཆ་རྐྱེན་གསུམ་ཚང་དགོས་རེད་ལབ་ཤག་ར། ཆ་རྐྱེན་གསུམ་དེ་ག་རེ་ག་རེ་རེད་ཤག་ལབ་ན། དང་པོ་དེ་ལ་a healthy body གཟུགས་པོ་ཐང་པོ། གཉིས་པ་དེ་ལ་a healthy mind སོ་སོ་གི་ཀླད་པ་ཅིག་ཡོད་ར། འོ་དེ་འཕྲོད་བསྟེན་ཡག་པོ་ཐང་པོ། གསུམ་པ་དེ་ལ་right livelihood, right living སོ་སོ་གི་མི་ཚེ་ད་ག་ལབ་ར། ཡག་པོ་བྱས་ནས་སྐྱེལ། འོ་འདི་གསུམ་ལབ་ཤག་འདི་གསུམ་ཡོད་ན་ཨ་ནི་མི་ཚེ་འདི་སྐྱིད་པོ་ཆགས་ཀྱི་རེད་ལབ་ཤག་དང་པོ་དེ་ལ་གཟུགས་པོ་གི་འཕྲོད་བསྟེན་ཡག་པོ་ལབ་འདུག་ཨ་ནི་གཟུགས་པོ་གི་འཕྲོད་བསྟེན་ཡག་པོ་མེད་ན་ཨ་ནི་གཞན་པ་ག་རེ་ཡོད་ན་ཡང་ཨ་ནི་བེད་སྤྱོད་མེད་རྒྱུ་འདྲ་བོ་རེད་ལབ་ཤག་ར། ཨ་ནི་འཕྲོད་བསྟེན་ཡག་པོ་ཡོང་ཡ་ལ་འདི་སྤུ་གུ་ཆུང་ཆུང་ནས་དོ་སྣང་བྱེད་དགོས་རེད་ལབ་ཤག་ད་སོ་སོ་ཁ་ལག་ཟ་གི་ཡོད་ན་རེད། བཏུང་གི་ཡོད་ན་རེད། སོ་སོ་གི་སྨན་ཟ་ཡ་རེད། དེ་ནང་བཞིན་གཟུགས་པོ་ལུས་རྩལ་རྩེ་ཡ་རེད། འདི་འདྲ་ལབ་ཤག་ར། ད་གལ་སྲིད་ན་བའི་སྐབས་སུ་ལ་བོད་སྨན་འདྲ་བོ་ཆ་བཞག་ན་ན་ཚ་རྩ་བ་ནས་ཨ་ནི་ན་ཚ་མེད་པ་བཟོ་ཡས། གལ་སྲིད་ན་སོང་ན་ན་ཚ་ཨ་ནི་བཅོས་ཐབས་བྱེད་དགོས་རེད། ཨ་ནི་བོད་སྨན་གནའ་རབས་ཀྱི་ང་ཚོ་སྨན་བཅོས་བྱེད་ཡས་ཡོད་ར། འོ་འདི་ལ་དོ་སྣང་བྱེད་གལ་ཆེན་པོ་རེད་ལབ་ཤག་ད་གཉིས་པ་འདི་ལ་ འཕྲོད་བསྟེན་ཡག་པོ་ག་ལབ་ད་སེམས་ཀྱི་འཕྲོད་བསྟེན་ཡག་པོ། སེམས་བདེ་བོ་ཐང་པོ་ལབ་ཤག་ར་བ། ཨ་ནི་Freedom of Thought ལབ་ཤག་ད་སོ་སོ་གི་བསམ་བློ་རང་དབང་ཡོད་རྒྱུ་ལབ་ཤག་ཨ་ནི་སོ་སོ་གི་དཔེར་ན་ཆ་བཞག་ན་སེམས་ཅན་དང་བ་ཕྱུགས་དང་གཡག་དང་དེ་འདྲའི་ནང་བཞིན་མ་ཡིན་པ། སེམས་ཅན་ལ་ལྕགས་ཀྱི་ལྕགས་སྐུད་སྒར་གྱི་ཡོད་པ་ནང་བཞིན། ཨ་ནི་མི་གཞན་པ་གིས་ག་པར་ཁྲིད་མ་ཁྲིད། སོ་སོ་ལག་པ་ལ་རང་དབང་མེད་པ་མ་ཡིན་པ། སོ་སོ་གི་བསམ་བློ་སོ་སོ་གི་དེ་བསམ་བློ་དེ་ཨ་ནི་སོ་སོ་གི་རང་དབང་དགོས་རེད་ལབ་ཤག་ར་བ། སོ་སོ་ག་རེ་བྱེད་དགོས་ཡོད། སོ་སོ་ག་རེ་བྱེད་ན་ཡག་པོ་འདུག་ག་རེ་བྱེད་ན་ཡག་པོ་མི་འདུག་དེ་སོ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 ་གི་བསམ་བློ་ཐག་གཅོད་བྱས་ནས་སོ་སོ་གི་རང་དབང་བྱས་ན་སོ་སོ་བསམ་བློ་དེ་འགྲོ་ཐུབ་པ་དགོས་རེད། དེ་མ་ཡིན་པ་མི་གཞན་པ་གི་གནོན་ཤུགས། མི་གཞན་པ་གི་དབང་ཤུགས་པ་ལ་སོ་སོ་འགྲོ་བ་མ་ཡིན་པ་ཨེ་འདྲ་ཞིག་ལབ་ཀྱི་འདུག་ད་འདི་ལབ་ཤག་ད་དང་པོ་གཟུགས་པོ་གི་འཕྲོད་བསྟེན་ཡག་པོ་ཡོད་རྒྱུ། གཉིས་པ་དེ་སོ་སོ་གི་བསམ་བློ་གི་རང་དབང་སོ་སོ་ལག་པ་ལ་ཡོད་ན། སོ་སོ་གི་མི་ཚེ་གི་50%ཅིག་ཡོད་རེད་བ། སོ་སོ་གི་ལས་ཀ་ཡིན་ན་རེད། མི་ཚེ་གི་ལམ་ཁ། ཨ་ནི་50%ཅིག་ཡག་པོ་བྱུང་གི་རེད་ལབ་ཤག་ཨོ་ད་གསུམ་པ་དེ་ལ་Right Livelihood ལབ་ནས་རོ། ད་དེ་Right Livelihood ལབ་ན་ངས་ང་ཚོ་ཚིག་དེ་ཞེ་པོ་གསར་པ་ཡིན་འདྲ་ག་མ་ར། སྔོན་མ་ནས་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་Eightfold Path ལ་ནང་ལ་ཡོད་བསམ་སོང་། ད་དེ་ག་ལ་ཞིག་ལབ་ན། ད་ང་ཚོ་མི་ཚེ་སྐྱེལ་ཡ་ལ་སོ་སོ་ལས་ཀ་བྱེད་དགོས་ཡོད་དུས་ར། སོ་སོ་ལས་ཀ་བྱེད་རྒྱུ་དེ་སོ་སོ་གི་ཁོར་ཡུག་ལ་གནོད་པ་མ་ཡིན་པ། སོ་སོ་ལས་ཀ་བྱེད་རྒྱུ་དེ་འཚེ་བ་violence མ་ཡིན་པ། མི་ལ་གནོད་པ་མ་ཡིན་པ། འདི་ནང་བཞིན་སོ་སོ་ལས་ཀ་བྱེད་རྒྱུ་དེ་མུ་མཐུད་ནས་sustainability ལབ་དང་གནས་ཐུབ་ཡས་ར། དེ་མ་ཡིན་པ་མཚམས་མཚམས་ཁེ་བཟང་ཆེན་པོ་ཞིག་ཡོད་རྒྱུ། མཚམས་མཚམས་གྱོང་ཞིག་ཡོད་རྒྱུ། ཨ་ནི་ཅིག་སོ་སོ་གི་ཤོ་སྦག་འགན་ཆེན་པོ་བརྩིས་ནས་སོ་སོ་མི་ཚེ་སྐྱེལ་བ་ནང་བཞིན་མ་ཡིན་པ་ར། འོ་འདི་ལ་ནི་Right Livelihood ལབ་ཀྱི་འདུག་ད་གང་གི་ཆ་རྐྱེན་གསུམ་དེ་ཡོད་ན་སོ་སོ་གི་མི་ཚེ་དེ་སྐྱིད་པོ་མི་ཚེ་ཡག་པོ་འོང་གི་རེད་ལབ་ཤག་གལ་སྲིད་སོ་སོ་གི་མི་ཚེ་དེ་meaningful དོན་དང་ལྡན་པ་དགོས་ཡོད་ན། གང་གི་ཆ་རྐྱེན་གསུམ་སྒང་ལ་ད་ལྟའི་སྣོན་པའི་ཆ་རྐྱེན་ཅིག་ག་རེ་དགོས་རེད་ལབ་ན་spirituality ལབ་ཤག spirituality། ད་spirituality ལབ་ན་ད་སོ་སོ་ཆོས་དང་འབྲེལ་བ་ཡོད་ར། སོ་སོ་ནང་གི་སོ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 ་བསམ་བློ་ལ་སོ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 ་ལྟ་ཡས། སོ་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 ཡར་རྒྱས་བཏང་ཡས་ར། དེ་མ་ཡིན་པ་སོ་སོ་གི་ཞི་བདེ་ལབ་ན་རེད། བདེ་སྐྱིད་ལབ་ན་རེད། དེ་ནི་མི་གཞན་པ་ལ་བརྟེན་ནས་རག་ཡ་ད་རག་གོ་ར། ད་ཡིན་ན་ཡང་སོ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 ་ནང་ལོགས་ལ་འཚོལ་མ་ཐུབ་ན་ཨ་ནི་ག་ལབ་ར་དཀའ་ངལ་དེ་སངས་ཐུབ་མི་འདུག་ཨ། ད་spirituality ལབ་ན་ཆོས་དང་འབྲེལ་བ་ཡོད་ར། ཆོས་དད་བྱེད་ར། ལ་ཡོད་དོ་ང་ཚོ་ད་རྒྱུ་ནོར་ག་ཚོད་ཡོད་ན་ར། སེམས་ཀྱི་བདེ་སྐྱིད་མེད་ན་ཞི་བདེ་མེད་ན་ནི་དངུལ་དང་དཔལ་འབྱོར་ག་ཚོད་ཡོད་ན་ཡང་སོ་སོ་མི་ཚེ་སྐྱིད་པོ་བདེ་སྐྱིད་ཡོད་མ་རེད་བ། འོ་འདི་ཞིག་ལ་ལབ་དགོས་རེད་བསམ་གྱི་འདུག་ངེད་ཀྱི་ང་རང་དུས་ཚོད་ཡོད་ཤ་ར་མེད། ངེད་ཀྱི་དེ་ནི་ཉིན་གུང་དུས་ཚོད་བར་གསེང་ཁ་ལག་དུས་ཚོད་སྟོང་པ་ཞིག་ལ་བརྙན་ཐུང་མདོར་བསྡུས་ཤིག་བཟོས་ཡིན། གལ་སྲིད་ཚང་མ་བརྙན་ཐུང་ཡག་པོ་དང་སོ་སོ་ཏིག་ཞིག་ཕན་ཐོགས་ཡོད་འདུག་བསམ་ན་ནི་རྒྱབ་སྐྱོར་གནང་རོགས་གནང་རོགས་བྱེད་ལན་ཞུ་ཡ་ཡིན། ཐུགས་རྗེ་གནང་།